རྣམ་པ་ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་མི་འགའ་ཞིག་དེ་མེ་ལོང་དང་སྨོན་ལམ་ཨ་ནི་ཡིག་སྒྱུར་གཉིས་ག་འདྲ་བེད་སྤྱོད་གཏོང་གི་ཡོད་ན་ཨ་ནི་ཤེས་མ་སོང་ལབ་གོ། ད་དེ་ངས་ངོ་སྤྲོད་ཅིག་བྱེད་གོ། དང་པོ་དེ་ཁྱོད་རང་དྲ་རྒྱའི་ནང་ལ་འགྲོ། ད་དང་པོ་དེ་སྨོན་ལམ་AI་དེ་ངོ་སྤྲོད་བྱེད། www.monlam.ai། ད་དེ་AI་རེད། སྨོན་ལམ་AI་རེད། འདིའི་ནང་ལོགས་ལ་ག་རེ་རེད་ལབ་ན། ཡིག་འཛིན་རིག་གནས་སྒྲ་འཛིན་རིག་གནས་ད་ཚང་མ་ཧ་གོ་ར། ད་ངས་དེ་ངོ་སྤྲོད་བྱེད་མི་དགོས་ཅི། ད་དེ་མཉེན་ཆས་ལབ་ན་ནི་ད་ཁོ་མཉེན་ཆས་འདྲ་བཤུས་འདྲ་བོ་ཅིག་ད་ལས་ཁ་པར་ནང་ག་དེ་ན་བེད་སྤྱོད་བཏང་ཆོག་གི་ཅི། དེ་ནང་ལ་བེད་སྤྱོད་བཏང་ཡོད་རེད། དེ་ངས་ངོ་སྤྲོད་བྱས་ཡིན། འདི་སྒང་ལ་དེ་ཡ་དོ་ལ་ནི་ཅིག་ཁ་པར་ནང་ནས་འདི་ཅིག་ཤར་གི་འདུག་འདི་སྒང་ལ་མནན། ཨ་ནི་འོག་གི་More་ཟེར་ཡ་འདི་ན་འགྲོ། More་ནང་ལ་འགྲོ་ན་Add to home screen་ཟེར་ཅིག་འདུག་འོ་འདི་སྒང་ལ་མནན། ཨ་ནི་སྒང་ལ་འདི་འདུག་སྨོན་ལམ་AI་ལབ་གི་འདུག་འདི་སྔོན་པོ་དེ་Add་ཟེར་དེ་ཅིག་མནན་ཤོག་དེ་མནན་ཚར་བའི་རྗེས་ལ་དེ་རེད། ད་ཁྱོད་རང་ཁ་པར་ངོ་གདོང་ལ་སླེབས་ཚར་བ་རེད། དེ། ཨ་ནི་ཁྱོད་རང་ག་དེ་ན་འདི་ནི་ཁ་ཐུག་བེད་སྤྱོད་བཏང་ན་ཆོག་གོ་རེད།